དངོས་གནས་རང་ཁྱེད་རང་ཚོས་ལྷག་བསམ་རྩེ་གཅིག་གི་ཐོག་ནས་སྨོན་ལམ་རྒྱབ་བྱས་བྱེད་ཀྱི་ཡོད་རེད། དེ་སྔའི་འདས་པའི་ལོ་རྒྱུས་འདི་དེ་གི་ཕར་ཅིག་ཟུར་དུ་བཞག་ད་ད་ལྟ་འདྲ་ཡང་གནས་སྐབས་ལ་ཅིག་དངོས་གནས་དྲང་གནས་ཅིག་ཁྱེད་རང་ཚོ་ཡིན་ནའི་ང་ལ་ཡ་ཡིད་ཆེས་བྱེད་ཡ་དང་ངའི་ངོས་ནས་ཆ་བཞག་ནས་ཁྱེད་རང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཅིག་ཆོས་བརྒྱུད་གནང་མཁན་ཚང་མ་ལོ། བསྟན་པའི་བྱ་བ་སྒྲུབ་མཁན་གལ་ཆེ་དོན་ཆེ་ཅིག་ཆགས་བསྡད་ཡོད་རེད་བསམ་པའི་སྐྱིད་སྣང་རུ་གཅིག་གིས་དེར་ཤུགས་ཆེན་པོ་ཞུ་བྱུང་། ད་བསྟན་པ་རྒྱས་པར་ཤོག་ཟེར་ཡ་དེ་ཕྱི་ལོགས་ལ་ཡང་གཅིག་འཛུགས་སྐྲུན་ཡག་པོ་ཡོང་ཡག་སྐད་ཆ་གི་མ་རེད། བསྟན་པ་རྒྱས་ཟེར་ཡ་དེ་སོ་སོ་རང་གི་ཉམས་ལེན་གྱི་ཐོག་ནས་བསླབ་པ་གསུམ་གྱི་ཉམས་ལེན། དེའི་འདི་དངོས་གནས་དྲང་གནས་སོ་སོ་ཅིག་གདེང་འཁེལ་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་རྒྱས་པ་ཟེར་རེད།